བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་8་དང་། ཕྱི་ལོ་2018་ཟླ་བ་2་པའི་ཚེས་23་རེས་གཟའ་པ་སངས་འཆར་ཅན། བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་20་ཉིན་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་སར་གནས་སྡོད་བོད་རིགས་དགུང་ལོ་90་ཕེབས་པ་གཙོ་བོར་གྱུར་བའི་བོད་མི་གྲངས་50་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་ཀྱི་མི་ཚེ་ཧྲིལ་པོ་བོད་སྤྱི་པའི་རྩ་དོན་ཐོག་བཏང་ཡོད་པ་དང་། སངས་རྒྱས་པའི་ཆོས་མ་བརྗེད་པ་བྱས་ཏེ། སངས་རྒྱས་པའི་ཆོས་དེ་ཚེ་གཅིག་གི་དོན་དག་མ་ཡིན་པར། ཚེ་རབས་ནས་ཚེ་རབས་དང་། སྐྱེ་བ་ནས་སྐྱེ་བ་ཡིན་སྟབས། ཁྱེད་རང་ཚོར་མཚོན་ན་ཚེ་འདིར་ངོས་དང་དམིགས་བསལ་འབྲེལ་བ་ཆགས་ཡོད་ཅེས་བཀའ་སློབ་དེ་ལྟར་མཛད་སོང་། ད་ཁྱེད་རང་ཚོ་ཕལ་ཆེར་95་ལྔའི་སྐྱིད་སྡུག་ཚོར་དུ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ད་ག་ལ་བློ་བདེ་པོ་བྱེད་ཨ། ཨོ། སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ད་བཏང་བ་རེད། ཨེ་ནི་ཞིག་གིས་སངས་རྒྱས་ཀྱི་ཆོས་ཀྱི་ག་སོགས་ཀྱི་སངས་རྒྱས་ཀྱི་ཆོས་དད་མ་བརྗེད་བྱས་ནས་མི་ཚེ་དུ་སྐྱེལ། ཤེས་སོང་ང་། ང་རང་ཚོ་སངས་རྒྱས་པའི་ཆོས་བཤད་ཡོང་དུས་ཙ་ནས། ཚེ་རབས་ནས་ཚེ་རབས་དང་། སྐྱེ་བ་སྐྱེ་གནས་ནས་སྐྱེ་གནས། ཚེ་རབས་ནས་ཚེ་རབས་མང་པོ་བཤད་ཀྱི་ཡོད་རེད་པ། བྱས་ཙང་ཚེ་གཅིག་གི་ཚེ་རབས་མ་རེད། ཤེས་སོང་ང་། ང་རང་ཚོ་ཚེ་འདི་ལ་ཡ་ད་ང་དང་དམིགས་བསལ་གྱི་འབྲེལ་བ་རུ་ཆགས་བསྡད་པ་ཅང་རུ་ཡིན་ནི། ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོང་གི་རེད། བློ་བདེ་པོ་ཞིག་སྡོད་ཨ། བློ་བདེ་པོ་ཞིག་སྡོད་ཨ། ཤེས་སོང་ང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཟླ་བ་འདིའི་ཚེས་18་ནས་ཉི་ཧོང་དུ་བདུན་ཕྲག་གཅིག་གི་རིང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། ཚེས་19་ཉིན་ཉི་ཧོང་གི་རྒྱལ་ས་ཀྲོག་ཡོ་དུ་ཕེབས་འབྱོར་གྱིས་རེ་ཏ་ཀུ་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་མ་ཡོངས་ལ་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཚོ་བོད་པ་ཚོས་རྒྱ་ནག་ལ་དགོས་འདུན་བཏོན་པ་དེ་ནི་རང་དབང་དང་དྲང་བདེན། མང་གཙོའི་ཁེ་དབང་ཡིན་པ་དང་། འཛམ་གླིང་མི་མང་གིས་བོད་ཀྱི་དྲང་བདེན་དང་འཚེ་མེད་ཞི་བའི་འཐབ་རྩོད་ཀྱི་གནད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་ཡོད་པ་དེས། སྤྱིར་དྲང་བདེན་དང་འཚེ་མེད་ཞི་བའི་རང་དབང་འཐབ་རྩོད་ཀྱི་རིན་ཐང་ལ་རྒྱབ་སྐྱོར་མཚོན་གྱི་ཡོད་པ་གསུང་བཤད་གནང་འདུག་དེ་ནས་རེ་ཏ་ཀུ་གཙུག་ལག་སློབ་གྲྭ་ཆེད་འཛུགས་གནང་མཁན་སྐུ་ཞབས་ཆི་ཀུ་རོ་ཧི་རོ་ཀུ་མཆོག་གིས་གསུང་བཤད་གནང་བའི་ནང་། ལོ་རྗེས་མ་ནས་བོད་པའི་སློབ་མ་ཆེད་དམིགས་བསལ་སློབ་ཡོན་འབུལ་རྒྱུ་ཡིན་ཞེས་དང་། རེ་ཏ་ཀུ་གཙུག་ལག་སློབ་གྲྭའི་ནང་དུ་ནང་ཆོས་དང་རྒྱལ་རབས་བཟང་སྤྱོད་སྐོར་སློབ་ཁྲིད་གནང་གི་ཡོད་པས། བོད་པའི་སློབ་མར་ཐུགས་ཕན་ཡོང་རྒྱུའི་རེ་བ་ཡོད་ཅེས་གསུངས་གནང་འདུག་ཕྱི་ཚེས་20་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་གྲོས་ཚོགས་སུ་ཆེད་ཕེབས་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་ད་ལྟའི་ཆར་ཉི་ཧོང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཚོགས་མི་གྲངས་90་ཡོད་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་ནང་ནས་ཆེ་ཤོས་དེ་ཆགས་ཡོད་སྟབས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཤི་མོ་མུ་རུ་ཧ་ཀུ་པན་མཆོག་དང་ལྕམ་སྐུ་ས་ཀུ་རའི་ཡོ་ཤི་ཀོ་ལགས་རྣམ་གཉིས་ཀྱིས་བོད་དོན་ཐོག་ཤ་ཚ་དང་ཐུགས་ཁུར་ཧ་ཅང་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། ད་ལྟའི་ཆར་འཛམ་གླིང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཉི་ཧོང་ཆགས་ཀྱི་ཡོད་སྟབས། ཚོགས་གཙོ་མཆོག་ལ་འཚམས་འདྲི་གནང་བ་དང་སྦྲགས་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ནམ་རྒྱུན་ཡུ་རོབ་དང་ཨ་རི་སོགས་སུ་ཕྱོགས་བསྐྱོད་འགྲོ་སྐབས་ངས་སྤོབས་པ་མཐོ་པོའི་སྒོ་ནས་ཉི་ཧོང་ནང་གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་མང་ཤོས་ཡོད་པ་རེད་ཅེས་ཞུ་གི་ཡོད་ཅེས་གསུངས་གནང་འདུག་ཉེ་ལམ་ཕྱི་ཚེས་21་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསར་འགོད་པ་གྲགས་ཅན་དང་། ཉི་ཧོང་རྒྱལ་ཡོངས་ལྟ་གྲུབ་བསྟི་གནས་ཁང་གི་འགན་འཛིན་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་མཆོག་གིས་ཇེ་ནེ་རལ་བརྙན་འཕྲིན་ཁང་དུ་བཅར་འདྲི་དང་ལེན་གནང་འདུག་པ་མ་ཟད། དེ་ཉིན་སྲིད་སྐྱོང་མཆོག་གིས་ཉི་ཧོང་ནང་གི་ཚགས་ཤོག་གཞན་ཁག་ཅིག་གི་བཅར་འདྲི་ལའང་དང་ལེན་གནང་འདུག་བཅར་འདྲིའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ཡོད་སྐོར་དང་། བོད་མིའི་ཐུན་མིན་ཆོས་དང་རིག་གཞུང་ལ་ཉེན་ཚབས་སྤྲད་པ། མི་མང་ས་ཡ་མང་པོ་འཚོ་རྟེན་བྱེད་བཞིན་པའི་བོད་མཐོ་སྒང་ནས་རྒྱུག་བཞིན་པའི་ཆུ་བོ་ཆེ་ཁག་གིས་རང་བྱུང་ཁོར་ཡུག་གཏོར་སྐྱོན་བཏང་བའི་རྗེས་འབྲས་དང་། རྒྱལ་སྤྱིའི་ཐོག་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་དང་། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཅིའི་ཕྱིར་བྱེད་བཞིན་ཡོད་སྐོར། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱེད་ཕྱོགས་སྐོར་ལ་གསུངས་གནང་འདུག་སྲིད་སྐྱོང་མཆོག་གིས་ས་ཀུ་ར་ཡོ་ཤི་ཀོ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་དང་ལྷན་གྲོས་མོལ་ཞེས་པའི་དཔེ་དེབ་བྲིས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་དཔེ་དེབ་དེའི་ནང་ཉི་ཧོང་གིས་བོད་མིའི་རང་དབང་འཐབ་རྩོད་དང་དྲང་བདེན་ལ་རྒྱབ་སྐྱོར་ཅིའི་ཕྱིར་བྱེད་དགོས་པ་དང་། བོད་མི་རྣམས་སོ་སོའི་རང་ཡུལ་དུ་ལོག་པའི་རེ་སྨོན། བོད་མི་རྣམས་སོ་སོའི་རང་དབང་འཐབ་རྩོད་བྱེད་ཐུབ་པའི་ནུས་པ་ཡོད་སྐོར། ༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་གྲོས་མོལ་བྱུང་བ་རྣམས་དཔེ་དེབ་དེའི་ནང་གསལ་ཡོད་པ་རེད། སྲིད་སྐྱོང་མཆོག་གིས་མི་མང་པོ་ཞིག་གིས་དཔེ་དེབ་དེ་ཀློག་ནས་བོད་དོན་གོ་རྟོགས་སྤེལ་ཐུབ་པའི་རེ་བ་ཡོད་སྐོར་གསུངས་གནང་འདུག་དེ་རྗེས་སྲིད་སྐྱོང་མཆོག་ཉི་ཧོང་ནང་འཚམས་གཟིགས་སུ་ཕེབས་པར། ཅི་པ་བཟོ་སྐྲུན་བསྟི་གནས་ཁང་གི་ཆེ་བསྟོད་ཀྱི་གུང་ཚིགས་སུ་གདན་ཞུ་གནང་ཡོད་པ་དང་། སྐབས་དེར་ཅི་པ་བཟོ་སྐྲུན་བསྟི་གནས་ཁང་གིས་འདི་ལོར་བོད་མི་གསུམ་ལ་བསྟི་གནས་ཁང་དེའི་ནང་སློབ་སྦྱོང་བྱེད་ཆེད་སློབ་ཡོན་ཕུལ་རྒྱུ་ཡིན་པ་གསུངས་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བསྟི་གནས་ཁང་དེའི་ནང་སློབ་གཉེར་གནང་བཞིན་པའི་སློབ་ཕྲུག་བསྟན་འཛིན་ཀུན་དགའ་ལགས་དང་བསྟན་འཛིན་རྣམ་རྒྱལ་ལགས་གཉིས་དང་ཐུག་འཕྲད་ཀྱིས་བཀའ་མོལ་གནང་འདུག། ཉེ་ལམ་ཕྱི་ཚེས་20་ཉིན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྡོ་ལན་ཅི་བོན་གཞིས་སྨན་རི་གླིང་གི་གདན་སར་ཞྭ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རི་ཁྲི་འཛིན་34་པའི་ཁྲི་གསོལ་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་འདུག། ཐོག་མར་བཀའ་བློན་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་བསྟུན། དཔལ་ལྡན་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་དང་གསུང་བཤད་གནང་ཡོད་པ་དང་། སྐབས་དེར་སྐྱབས་རྗེ་སྨན་རི་ཁྲི་འཛིན་མཆོག་གིས་ཕྱོགས་མཐའ་ཁག་ནས་ཕེབས་པའི་སེར་སྐྱ་མི་མང་རྣམས་ལ་བཀའ་སློབ་སྩལ་ཡོད་པ་རེད། ཕྱི་ཚེས་20་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པ་མ་ཚོགས་སྔོན་གྱི་བདུན་ཕྲག་གཅིག་གི་གོང་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་དངོས་བྱུང་གློག་བརྙན་བཟོ་སྐྲུན་པ་གྲྭ་མགོ་ལོག་འཇིགས་མེད་ལགས་ཀྱིས་གཏམ་བཤད་གནང་འདུག། ཁོང་གིས་རྒྱ་ནག་གཞུང་གིས་ཁ་ནས་བཤད་པ་དང་ལག་ལེན་གཉིས་མ་མཐུན་པའི་དབང་གིས་དངོས་ཡོད་བོད་ནང་གི་གནས་སྟངས་གང་འདྲ་ཡིན་མིན་གསལ་སྟོན་བྱེད་ཆེད་འཇིགས་བྲལ་ཞེས་པའི་གློག་བརྙན་བཟོ་སྐྲུན་བྱ་དགོས་བྱུང་ཅེས་གསུངས་འདུག་པ་དང་། རྒྱ་ནག་གཞུང་གིས་མགོ་ལོག་འཇིགས་མེད་ལགས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་སོགས་ལ་བཙན་དབང་གི་ཐོག་སྐྱོན་བརྗོད་བྱེད་བཅུག་པ་དང་། དེ་བཞིན་ཕྱི་ལོ་2008་ཀྱི་ངོ་རྒོལ་གྱེན་ལངས་དེ་དྲག་པོའི་གྱེན་ལངས་རེད་ཅེས་ཟེར་དགོས་པ་རྒྱ་གཞུང་གིས་བཙན་དབང་བཏང་བར་མགོ་ལོག་འཇིགས་མེད་ལགས་ཀྱིས་དེར་ཞེད་སྣང་མེད་པར་ངོ་རྒོལ་བྱས་འདུག། དེ་བཞིན་ཕྱི་ཚེས་20་ཉིན་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་མང་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པའི་ཐོག་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་གྲངས་35་རྣམས་ཀྱི་འདྲ་པར་དཔྱངས་ཡོད་པ་མ་ཟད། འདྲ་པར་གྱི་འོག་ཏུ་བཙོན་འཇུག་ཉིན་གྲངས་ག་ཚོད་བྱས་ཡོད་མེད་གསལ་སྟོན་གནང་འདུག། ཆབ་སྲིད་བཙོན་པ་གྲངས་35འི་ནང་ནས་དྲུག་བོད་ཀྱི་ཆབ་སྲིད་བཙོན་པ་ཡིན་པ་དང་། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙོན་འཇུག་ཉིན་གྲངས་8315་བྱས་ཏེ་དུས་ཡུན་རིང་ཤོས་བྱས་ཡོད་པའི་བོད་ཀྱི་ཆབ་སྲིད་བཙོན་པ་ཞིག་ཆགས་ཡོད་པ་རེད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ལོ་1995་ཟླ་བ་5་པའི་ཚེས་14་ཉིན་དགུང་གྲངས་6་གི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་བ་ནས་བཟུང་པཎ་ཆེན་ཁོང་དང་ཡབ་ཡུམ་གཉིས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། རྒྱ་གཞུང་གིས་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་པ་ཁས་ལེན་བྱེད་ཀྱི་ཡོད་ཀྱང་། རིན་པོ་ཆེ་མཆོག་ད་ལྟ་གང་དུ་ཡོད་མེད་དང་། ཁོང་དང་ཁོང་གི་ནང་མིའི་གནས་སྟངས་གང་འདྲ་ཡིན་མིན་སྐོར་གསལ་བཤད་བྱས་མེད་པ་རེད། ཆབ་སྲིད་བཙོན་པ་དྲུག་ནི། དང་པོ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། གཉིས་པ་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག། གསུམ་པ་དཀོན་མཆོག་དབང་མོ་ལགས་ཀྱི་བཟའ་ཟླ་སྒྲོལ་མ་སྐྱབས་ལགས། བཞི་པ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ལགས། ལྔ་པ་སྨན་པ་ཡེ་ཤེས་ཆོས་སྒྲོན་ལགས། དྲུག་པ་བོན་སྒོ་སྐྱིད་ལགས་རེད་འདུག། སྤྱིར་ཚོགས་ཁང་ནང་བོད་ཀྱི་ཆབ་སྲིད་བཙོན་པ་དྲུག་དང་ཆབ་སྲིད་བཙོན་པ་གཞན་ཡོད་པའི་ནང་ནས་གསུམ་ཆ་གཅིག་ལས་མང་བ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་རེད་འདུག། དེ་མིན་ཀིའུ་པ་དང་ཨུ་རུ་སུ། ཨི་རན། ཁེམ་བོ་ཌི་ཡ། ཝེ་ནེ་ཛུ་ལ་སོགས་ཀྱིས་བཙོན་འཇུག་བྱས་ཡོད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་དབང་རུ་ཚོགས་གཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་མྱུར་དུ་གློད་གྲོལ་དགོས་པ་གསུངས་འདུག། རུ་ཚོགས་དེས་བཏོན་པའི་ཡིག་ཆའི་ནང་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་རྒྱུའི་ནག་ཉེས་དང་། གཞན་ཡང་ཉེས་འཛུགས་ཚང་མ་ཕྱིར་འཐེན་བྱེད་དགོས་པའི་རེ་འདུན་འཁོད་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལོངས་སུ་སྤྱོད་པར་ཁྲིམས་འགལ་དུ་ངོས་འཛིན་བྱས་ནས་འཛིན་བཟུང་བྱས་ཡོད་པ་རེད། ཕྱི་ལོ་2017་ཟླ་བ་11་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་དབང་གི་བཙོན་འཇུག་ཐོག་ཉམས་ཞིབ་ཚོགས་ཆུང་གིས་ཇི་ནི་ཝ་ནང་མཉམ་འབྲེལ་རྒྱལ་ཚོགས་ཚོགས་དུས་80་པའི་སྐབས་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་བསམ་ཚུལ་གླེང་ཡོད་པ་དང་། ཁོང་གློད་གྲོལ་དགོས་པའི་རེ་འདུན་ཡང་བཏོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་19་ནས་བཟུང་བདུན་ཕྲག་གཅིག་གི་རིང་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་པ་རེད་འདུག། སྐབས་དེར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ས་གནས་སུ་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་པའི་སྐོར་གསུངས་དོན། ཨ་ནི་དོ་སྣང་བྱེད་མཁན་ཁག་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་ད་འགྲོ་བ་མིའི་སྡེ་ཚན་གྱི་ཐོག་དང་། ད་ག་ནང་བཞིན་གྱི་ཨ་ནི་ཇི་ནི་ཝར་རྟེན་གཞི་བྱས་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ཁག་ནས་ད་མཉམ་འབྲེལ་རྒྱལ་ཚོགས་ལ་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་གྱི་ཨ་ནི་བཀྲ་ཤིས་དབང་ཕྱུག་གནས་སྟངས་སྐོར་ལ་ཡང་ད་ལྟ་བར་དུ་ལོ་མང་པོ་ཅིག་ཞུ་སྐུལ་བྱས་ཡོད་རེད། ད་དེ་རིང་ཚེས་21་ཉིན་དེ་ལ་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་མཁས་པའི་གི་སྡེ་ཚན་ཁག་ཅིག་ནས་ཨ་ནི་བཀྲ་ཤིས་དབང་ཕྱུག་གི་གནས་སྟངས་སྐོར་ལ་ཡང་ཨ་ནི་འདུག་སེ་བྱས་སྤྱི་བསྒྲགས་ཅིག་འདུག་སེ་གནང་བཞག་ཤག། ཨ་ནི་སྤྱི་བསྒྲགས་འདིའི་སྐོར་ལ་ཡང་ཨ་ནི་ཅིག་ག་རེ་ཟེར་བའི་གལ་ཆེ་ཤོས་དེ་ག་རེ་ཟེར་ན། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་པའི་སྐད་ཡིག་ཐོག་ལ་ཡང་ཨ་ནི་ཞུ་སྐུལ་བྱས་པ་དེ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། ཨ་ནི་ཉེ་ཆར་ཁོ་རང་ཨ་ནི་ག་རེ་ཟེར་བའི་ ཁྲིམས་གཏུག་གི་ཐོག་ནས་ཨ་ནི་ཅིག་གི་ཉེས་ཆད་འདི་ཕར་ཕར་འགྱངས་བྱེད་ཡག་སྐོར་ལ་ཡ་ཁོང་ཚོས་སྤྱི་བསྒྲགས་གསལ་པོ་ཞེ་པོ་ཅིག་གནང་བཞག་འདི་ཨ་ནི་ག་རེ་ཟེར་བ་རེད། ང་ཚོ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་རེད། འགྲོ་བ་མིའི་ཐོབ་ཐང་རེད། ང་ཚོ་ཚང་མས་ཀྱི་ཧུར་ཐག་འབད་ཐག་གི་ཐོག་ནས་ལས་འགུལ་སྤེལ་བའི་གི་འདི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་ཉེ་ལམ་ཚེས་20་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་སྐབས་དེར་སྐུ་མགྲོན་གཙོ་བོ་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ལས་སྐུ་ཞབས་Steve Goldstein ལགས་དང་། གཞན་ཡང་ཨ་རིའི་ཕྱི་རྒྱལ་གཞུང་ཚབ་པ་Sam Brownback ལགས། སོག་པོའི་གཞུང་ཚབ་ཟུར་པ་ལྕམ་སྐུ་Jennifer Zimdel Gerd ལགས། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། ཨ་རིའི་བོད་ཀྱི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་གཙོས་པའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་ཀྱི་ལས་བྱེད་མི་མང་སོགས་ཁྱོན་མི་གྲངས་བརྒྱ་ཕྲག་ལྷག་ཙམ་མཉམ་ཞུགས་གནང་ཡོད་འདུག་ཐོག་མར་འབྲི་གུང་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་ཀྱིས་ཤིས་བརྗོད་གསུང་འདོན་གནང་བ་དང་། དེ་ནས་བོད་ཀྱི་སྒྱུ་རྩལ་པ་ཁག་ཅིག་གིས་ལྷ་མོའི་རྣམ་ཐར་བཏང་སྟེ་བོད་ཀྱི་ཆོས་དང་རིག་གཞུང་གི་རྣམ་པ་རེ་ཞིག་ངོ་སྤྲོད་གནང་འདུག་ཉེ་ལམ་ཚེས་21་ཉིན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་Laima Andrikienė ལགས་ཀྱིས་གཙོས་འཐུས་མི་གཞན་ཁག་ཅིག་གིས་ཡུ་རོབ་གྲོས་ཚོགས་ནང་ལི་ཏོ་ནི་ཡ་རང་བཙན་གསལ་བསྒྲགས་བསྐྱངས་ནས་ལོ་ངོ་100་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་དུས་དྲན་གྱི་མཛད་སྒོའི་ཐོག་ཡུ་རོབ་སྤྱི་མཐུན་ཚོགས་པའི་འཐུས་མི་དང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི། ལི་ཐོ་ནི་ཡ་ནས་ཕེབས་པའི་གནད་ཡོད་མི་སྣ་སོགས་བཅར་ཡོད་པ་དང་། དེ་བཞིན་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་རིག་འཛིན་ལགས་རྣམ་གཉིས་ཀྱང་བཅར་འདུག་དུས་དྲན་མཛད་སྒོའི་སྐབས་ཡུ་རོབ་གྲོས་ཚོགས་ཀྱི་འགན་འཛིན་སྐུ་ཞབས་ཨན་ཊོ་ནི་ཡོ་ཏཱ་ཅཱ་ནི་ལགས་ཀྱིས་བརྙན་འཕྲིན་བརྒྱུད་ལི་ཐོ་ནི་ཡའི་གཞུང་དམངས་གཉིས་ལ་དགའ་བསུའི་འཚམས་འདྲི་ཞུས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།